འདི་ལ་ཡ་ད་ང་རང་ཚོ་གི་ད་དེ་རིང་ཁ་སང་ཅིག་ཆོས་ལུགས་རིས་མེད་ཀྱི་སྐོར་ལ་ད་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ཆོས་ལུགས་རིས་མེད་དེ་ཡང་ངས་ཀྱི་འདུག་བལྟས་པ་ཡིན་ན་ནི། ཨ་ནི་སྔོན་གྱི་མཁས་གྲུབ་མང་པོ་ཅིག་གིས་ཆོས་ལུགས་རིས་མེད་ཟེར་ཡ་དེ་རིས་སུ་མ་ཆད་པའི་དེ་ནི་ཆོས་ལུགས་ཡོངས་རྫོགས་ལ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཟེར་ཡ་དེ་ངོས་འཛིན་གནང་ཤག་ཤག་དེ་འདྲ་ཡིན་དུས་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་དེ་ག་རང་ལ་རིས་མེད་ཀྱི་ད་ཕར་ཚད་འདྲ་བོ་ཚད་འཛིན་འདྲ་བོ་བྱས་ནས་བཞག་བཞག་ན། ཨ་ནི་ཡག་ཤོས་མེད་འགྲོ་བསམ། ཨ་ནི་མི་གཅིག་གིས་དེ་ནི་པའི་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པའི་གི་ལྟ་གྲུབ་ཚང་མ་ལོ་པའི་ཉམས་སུ་ལེན་དགོས་ཡ་ད་དེ་འདྲའི་ཆེ་ཆགས་པ་ཡིན་ན་ནི། དེ་ཧ་ཅང་གི་དེ་ནི་དེ་དགོས་པ་སུ་མེད་དེ་བས་སོ་ཅི་རེད། ད་ང་རང་ཚོ་གི་རིས་མེད་རེད་ཟེར་བྱས་ནས་ཞུ་ཡ་གི་ད་དངོས་གནས་དྲང་གནས་ཀྱི་ཅིག་པའི་ཚད་འཛིན་བྱེད་ས་གི་བླ་མ་དེ་ཚོ་ཡིན་ན་ཡང་ཏན་ཏན་རིས་མེད་ཁྱོན་ཆགས་ཡོད་མ་རེད། དཔེ་ཆ་བཞག་ན་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཡང་རྒྱལ་བ་ལྔ་པའི་དབུ་བླ་རེད། ཁོང་རིས་མེད་ཞེ་པོ་ཅིག་རེད་ཟེར་ཏེ་རིས་མེད་མ་རེད། རྒྱལ་བ་ལྔ་པའི་གི་ཨ་ནི་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱི་དེ་ནས་གསོལ་འདེབས་ཅིག་རྩོམ་བཞག་པ་དེའི་ནང་ལོགས་དེ་ལ་གསལ་པོ་ཞེ་དྲག་འདུག་ད་དེའི་དེ། རེད། དེ་གི་དེ་དེ་ཚོ་རྣམ་ཐར་ཟུང་འབྲེལ་འདི་གི་ནང་ལོགས་ལ་ཐུགས་སུ་ཐོན་གི་འདུག་གཅིག་ནས་དེ་འདྲ་རེད། རྒྱལ་བ་ལྔ་པ་ཡིན་ན་ཡང་རིས་མེད་རེད་ཟེར་གི་རེད། རིས་མེད་དེ་འདྲ་ཁྱོན་ནས་མ་རེད། རྒྱལ་བ་ལྔ་པ་ཡིན་ན། རྒྱལ་བ་ལྔ་པ་གི་དཔེ་ཆ་བཞག་ན་འབྲས་སྤུངས་བཅའ་ཡིག་ནང་ལ་འདུག་བ། འབྲས་སྤུངས་བཅའ་ཡིག་ནང་ལ། འབྲས་སྤུངས་བཅའ་ཡིག་ནང་ལོགས་ལ་ད་ག་ཅི་གྲུབ་མཐའ་གཞན་དག་ཚོ་ཁྱོན་ནས་བཅུག་ན་འགྲིག་གི་མ་རེད། འབྲས་སྤུངས་ཀྱི་གླིང་གི་ནང་ལོགས་ལ་ཡང་དེ་ནི་ཆོས་ལུགས་གཞན་དག་གི་སྡོམ་པ་དེ་ཚོ་འདོན་ཆོག་གི་མ་རེད་ཟེར་ནས་བཅའ་ཡིག་ཁོ་རང་ནང་ལ་དེ་འདྲ་བཟོས་འདུག་བ། ད་ངས་འདི་དཔེ་གཅིག་གཅིག་གཉིས་གཉིས་ཀྱི་མར་འདུག་ཟེར་ནས་འགྲེལ་བཤད་རྒྱབ་བསྡད་ཀྱི་མེད། དེ་ཚང་མ་གི་སོ་སོ་དོ་སྣང་གནང་རོགས་གནང་ཟེར། འབྲས་སྤུངས་ཀྱི་བཅའ་ཡིག་ནང་རྒྱལ་བ་ལྔ་པའི་གི་ཡིན་ན་དེ་འདྲ་འདུག་དེ་ག་ནང་བཞིན་གྱི་ཨ་ནི་ཐུའུ་བཀྭན་ཆོས་ཀྱི་ཉི་མ་གི་ཡིན་ན་དེ་ག་ནང་བཞིན་རེད། རིས་མེད་ཟེར་ཡ་དེ་ག་འདྲ་ཅིག་ལ་བཀོད་འདུག་ཁ་སང་ངས་ཞུས་པ་ནང་བཞིན་རེད། རྗེ་དྲུང་སྤྲུལ་སྐུ་བློ་བཟང་འཕྲིན་ལས་དང་གཏེར་བདག་གླིང་པའི་གི་ཨ་ནི་གསང་བ་ཡེ་ཤེས་ཀྱི་ཆོས་སྐོར་རྩལ་འདོན་བྱས་གསར་རྙིང་བསྲེས་པའི་ད་དེ་ལ་ཡང་ཐུགས་མ་འདོད་པའི་ཨ་ནི་ཚིག་ག་རེ་གསུངས་བཞག་འདུག་དེ་ག་ནང་བཞིན་སྐྱབས་རྗེ་བདེ་ཆེན་སྙིང་པོ་རེད། རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་ཚང་མ་ལོ་ག་རེ་རེད་ཟེར་ན་སོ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 ་གི་གྲུབ་མཐའ་དེ་གཙང་མ་བྱས་ནས་ཟིན་ཡ་དེ་ད་ཚང་མས་ཀྱི་ཐུགས་བཞེད་གཙོ་བོ་དེ་རེད། དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན་ང་རང་ཚོ་ཚང་མ་ལ་ཆོས་བྱེད་ཡ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་དོན་དག་ལ་རེད་མ་གཏོགས་དགྲ་འདུལ་གཉེན་སྐྱོང་བྱེད་ཡ་དང་ཐེ་འདོན་དགྲ་འདུལ་བྱེད་ཡ་གི་དོན་དག་ལ་མིན་པ་ཡིན་ཙང་། རྙིང་མའི་གི་གྲུབ་མཐའ་ལ་ཞུགས་མཁན་ཅིག་ཡིན་པ་ཡིན་ན་ཡང་རྙིང་མའི་གི་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ནས་སོ་སོ་གི་དེ་ལ་དཔེ་ཅིག་གཞི་ལ་བཞག་ནས་ཨ་ནི་བཀའ་བརྒྱུད་ལ་ཡང་དཔེ་དད་པ་དག་སྣང་བྱས། ས་སྐྱ་ལ་དད་པ་དག་སྣང་བྱས། དགེ་ལུགས་པ་ལ་དད་པ་དག་སྣང་བྱས། དགེ་ལུགས་པ་ཅིག་ཡིན་ན་དེ་དེ་བཞིན་བྱས་ནས་དེ་ནི་རྗེ་རིན་པོ་ཆེ་གིས་དེ་ནི་དངོས་གནས་དྲང་གནས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་དཔེ་ལེགས་པར་བརྟགས་ནས་ཨ་ནི་དཔེ་དངོས་གནས་དྲང་གནས་གསེར་སྦྱངས་བཙོ་མ་ནང་བཞིན་གྱི་བསྟན་པ་དེ་ནི་དཔེ་ཅིག་གསེར་གྱི་ཡང་ཞུན་དེ་ནི་བཀའ་གདམས་གསར་མའི་བསྟན་པ་ཅིག་སྲོལ་གཏོད་གནང་ཡོད་རེད། དེ་མ་འགྲིག་པ་ཅིག་དང་མ་འཐུས་པ་ཅིག་ཁྱོན་ནས་ཡོད་མ་རེད། ཨ་ནི་རྗེ་རིན་པོ་ཆེ་གིས་དེ་ནི་དཔེ་གསུངས་བཞག་པ་དེའི་ནང་ལོགས་དེ་ནི་ཨ་ནི་གང་ཟག་ཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ཆ་ཚང་བ་བྱས་ནས་དེ་ནང་ལ་ཡོད་བསྡད་པ་དེ། ཨ་ནི་དེ་ཡོད་གི་ཡོད་གི་ལ་ཨ་ནི་ཡང་གཞན་དག་ཅིག་གིས་དཔེ་ཅིག་ཕན་ཐོགས་ཆེ་བ་མེད་འགྲོ་བསམ། གཞན་པ་ཅིག་ཅིག་མེད་འགྲོ་བསམ། ཨ་ནི་གང་ལྟར་མཐར་ཐུག་ཡ་གི་སླེབས་ས་སླེབས་ཡ་མེད་པ་བྱས་ནས་གནས་ཚུལ་འདི་ཆགས་ཀྱི་མེད་འགྲོ་བསམ། ད་སོ་སོའི་རྨོངས་འཆར་ཙམ་མ་སོང་ན་གནས་ཚུལ་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཆོས་ལུགས་གྲུབ་མཐའ་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་མ་དགའ་ཕྲག་དོག་བྱེད་ཡ་དང་ཨ་ནི་ད་ག་རེ་ཟེར་དགོས་རེད། ད་དེ་ཚོའི་ཐོག་ལ་དེ་ནི་དཔེ་གང་བྱས་གཞི་མེད་ཀྱི་དེ་ནི་དཀྲོག་གཏམ་མང་པོ་བཟོས་ནས་ཆེད་མངགས་ཀྱིས་མ་མཐུན་པ་བཟོ་ཡ་གི་ལས་ངན་ཚབས་ཆེན་དེ་སུ་ལ་ཡིན་ན་ཡང་དཔེ་བཀག་ཐུབ་པ་ཅིག་བྱུང་ན་རྒྱ་ཆེན་པོ་ཞེ་དྲག་རེད། གཅིག་གིས་གཅིག་ལ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་བྱུང་ན། ད་རང་ལ་ཡང་ཕན་ཐོགས་ཆེ་བ། གཞན་ལ་ཡང་ཕན་ཐོགས་ཆེ་བ། འདི་ལ་ཕན་ཐོགས་ཆེ་བ། ཕྱི་མ་ལ་ཕན་ཐོགས་ཆེ་བ། ཚང་མ་ལོ་ལ་དོན་ཡོད་པ་ཅིག་ཡོང་ཡ་ཅིག་ཡིན་པ་ཡིན་ཙང་། འདིའི་ཐོག་ལ་ཚང་མས་ཀྱི་འདུག་སེ་བྱས་ནས་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཅིག་དེ་འདྲ་ཟེར། ད་ད་ལྟ་དཔེར་ན་འདི་གི་ནང་ལོགས་ལ་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་བསྟེན་མཁན་གྱི་ད་བླ་མ་དེ་ད་མིང་བཏགས་ཐུབ་ཡ་ཁོ་ན་ཡོད་མ་རེད། ད་བླ་མ་300་400་གི་མིང་བཏགས་ཐུབ་ཡ་ཡོད་མ་རེད། དེའི་སྐོར་ལ་ཡང་ཨ་ནི་དཔེ་ཆ་རྩོམ་བཞག་པ་ད་དེ་ཚོ་ད་མིང་བཏགས་ཐུབ་ཡ་ཁོ་ན་ཡོད་མ་རེད། ད་ཁ་མེད་ལི་མེད་མང་པོ་བྱས་ཡོད་རེད། དཔེ་ཆ་བཞག་ན་རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་མོ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་གསུང་མཁན་གྱི་ཨ་ནི་དེ་རེད་བ། ད་ལྟ་རྒྱལ་དབང་ཆོས་རྒྱལ་ཟེར་གི་རེད། ད་དེ་འབྲུག་རྒྱལ་དབང་ཆོས་རྒྱལ་ཞུ་གི་རེད། ཁོང་ཁོ་རང་གིས་ད་གསུངས་བཞག་པའི་གི་རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་མོའི་མགོ་ལ་ཡང་། རྣམ་ཐར་ཆེན་པོའི་གི་རྩོམ་པ་དེ་མཐར་ཕྱིན་པའི་འགྲོ་དོན་འཕྲིན་ལས་བཅོལ་ཡོང་དུས་སྒང་ལ་ཆོས་སྲུང་ཁག་ལ་སྤྱི་དང་བྱེ་བྲག་གི་ཆོས་སྲུང་ཁག་ལ་འགྲོ་དོན་འཕྲིན་ལས་བཅོལ་ཡོང་དུས་འདིའི་ནང་ལོགས་ལ་རྡོ་རྗེ་ཤུགས་ལྡན་ལ་འཕྲིན་ལས་ཞེ་དྲག་གི་དཔེ་གལ་ཆེན་པོ་ཅིག་བཅོལ་བཞག་འདུག་དེ་ཚིག་དེ་ནང་ལ་དེ་འདྲས་འདུག་མྱུར་མཛད་མགོན་དང་ལས་གཤིན་ཕྱི་ནང་གསང་། དམག་ཟོར་ཞི་དྲག་ཆོས་རྒྱལ་སྐུ་ལྔ་སོགས། བདུད་དཔུང་འཇོམས་ལ་རྡོ་རྗེ་ཤུགས་ལྡན་པའི། བསྟན་སྲུང་རྒྱ་མཚོའི་རྣམ་ཤེས་འཕྲིན་ལས་མཛོད་ཟེར་བྱས་ནས་དེ་འདྲའི་གི་དཔེ་རྩོམ་པ་མཐར་ཕྱིན་པའི་ཆེད་དུ་འགྲོ་དོན་འཕྲིན་ལས་བཅོལ་ས་དེ་བསྟན་པ་སྤྱི་བྱེ་བྲག་གི་སྲུང་མ་གཙོ་ཆེ་བ་ཚོ་ལ་འདུག་སེ་བྱས་ནས་བཅོལ་བཞག་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་འདི་ཡིན་པ་ཡོད། རྒྱལ་བ་ཚུལ་ཁྲིམས་རྒྱ་མཚོ་དང་མཁས་གྲུབ་རྒྱ་མཚོ་གཉིས་ཆ་གི་ཡོངས་འཛིན་གནང་ཡོད་རེད། ཁོང་གང་ཅི་མཁས་པ་ཆེན་པོ་ཅིག་རེད། སེ་ར་སྨད་ཀྱི་མཁས་པ་ཆེན་པོ་ཅིག་རེད། རྒྱལ་བ་གཉིས་ཀྱི་ཡོངས་འཛིན་གནང་ཡོད་རེད། ཚུལ་ཁྲིམས་རྒྱ་མཚོ་དང་ མཁས་གྲུབ་རྒྱ་མཚོ་གཉིས་ཀྱིས་ཡོངས་འཛིན་གནང་ཡོད། བྱས་ཙང་འདི་འདྲའི་གི་མཁས་གྲུབ་ཆེན་པོ་དེ་ཚོས་གི་ཡིན་ན་ཡང་ཆོས་སྐྱོང་ལྟ་སྟངས་དེ་དེ་འདྲས་གནང་ཡོད་རེད། ད་ང་རང་ཚོ་ད་ལྟ་པཎ་ཆེན་བསྟན་པའི་དབང་ཕྱུག་གིས་ཨ་ནི་ཁོང་རང་ད་རྙིང་ཆོས་དེ་གནང་སྟེ་ག་རེ་གང་ལྟར་དོན་དག་ཐོག་ཐོག་བཀྲ་ཤིས་ལྷུན་པོའི་ནང་ལོགས་ལ་ཡང་ཨ་ནི་ཆོས་སྐྱོང་ལ་དམ་དྲག་ཅིག་གནང་བྱས་འདུག་སེ་གནང་ཡོད་རེད། ཡིན་ན་ཡང་སྐུ་ཕྲེང་བརྒྱད་པ་དེ་བསྟན་པའི་དབང་ཕྱུག་གིས་ཆོས་སྐྱོང་ལ་དམ་དྲག་གནང་པ་རེད་དེ། སྐུ་ཕྲེང་དྲུག་པ་དང་བདུན་པ་གཉིས་ཆར་གྱིས་བསྟེན་གསོལ་གནང་ཡོད་རེད། བརྒྱད་པ་གིས་བཀག་སྡོམ་གནང་ཡོད་རེད་དེ། དགུ་པ་དང་10པ་གཉིས་ཆར་ལོག་གིས་ད་དེ་ལ་ཡ་པས་ཧ་ཅང་གི་གཙིགས་ཆེན་པོ་གནང་ནས་ཨ་ནི་སྐུ་ཕྲེང་དགུ་པ་གིས་ཨ་ནི་པཎ་ཆེན་ཆོས་ཀྱི་ཉི་མ་གིས་ཨ་ནི་སྒ་སྐྱེ་དགུ་མདོ་ལ་ཨ་ནི་པའི་ཆེད་མངགས་ཀྱིས་དེ་ནས་པའི་སྐྱབས་རྗེ་བདེ་ཆེན་སྙིང་པོ་དང་མཇལ་འཕྲད་གནང་ནས་ཨ་ནི་སྔས་མ་སྐུ་གོང་མ་གིས་ཨ་ནི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་མནན་པ་བརྒྱབ་པ་ལ་སོགས་པ་ད་དེ་འདྲ་དེ་གི་ཨ་མཛད་བྱུས་ལམ་ལ་མ་འཁྱོལ་བའི་རྙོག་དྲ་དེ་ག་དེ་བྱུང་སོང་། ཁྱེད་རང་གི་ལྷ་ངོ་མི་ངོ་སྤྲད་རོགས་བྱེད་ཟེར་ནས་ད་འདི་རྣམ་ཐར་ནང་ལ་གསལ་ཐག་ཆོད་ཡོད་རེད། བྱས་ཙང་འདུག་ཟེར་རེད། ཨ་ནི་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་གྱི་ཡིན་ན་ད་ག་འདྲ་ཅིག་རེད་དོ། ཨ་ནི་བཀྲ་ཤིས་ལྷུན་པོ་གི་ད་པའི་གནས་བདག་གི་ད་པའི་སྲུང་ཡག་གི་ནང་སྲུང་མ་གི་ནང་མང་པོའི་ནང་ལོགས་ལ་ཨ་ནི་མོ་སྐྱོན་བྱས་ནས་ད་གལ་ཆེ་བ་དེ་འཕྲིན་བཅོལ་ག་རེ་རྩོམ་དགོས་འདུག་ཟེར་ན་ལྕམ་སྲིང་དང་ཤུགས་ལྡན་གཉིས་ཀྱིས་ཨ་ནི་འཕྲིན་བཅོལ་ཟུང་འབྲེལ་གྱི་ཐོག་ནས་འཕྲིན་བཅོལ་རྩོམ་བྱས། བཀྲ་ཤིས་ལྷུན་པོ་གི་ཨ་ནི་ལས་སྣེ་དབུ་ཆོས་ཡོངས་སུ་རྫོགས་པ་དེ་ནི་བཀྲ་ཤིས་ལྷུན་པོ་གི་སྐྱ་སེར་ལས་བྱེད་ཡོངས་སུ་རྫོགས་པའི་དེ་རྒྱུན་དུ་ནས་པའི་ཁ་འདོན་བྱེད་དགོས་ཡ་དང་འཕྲིན་བཅོལ་བཏང་དགོས་ཡ་དེ་འདྲའི་གི་བཀའ་རྒྱ་སྩལ་བྱས་འདུག་ཟེར། བྱས་ཙང་ཡིན་དུས་ག་ལ་པཎ་ཆེན་སྐུ་ཕྲེང་རིམ་བྱོན་ནང་ལོགས་ལ་གནས་སྟངས་དེ་འདྲ་ཟེར་རེད། འདི་འདྲ་ཡིན་དུས་ད་ད་ལྟ་ད་བླ་མ་འགའ་ཤས་ཀྱིས་ད་ད་ལྟ་ང་ཚོ་དེ་ན་ད་རྒྱལ་བ་ལྔ་པ་གིས་ད་དེ་གསུངས་མི་འདུག་ཟེར་ད་ང་རང་ཚོ་བཤད་བསྡད་ཀྱི་ཡོད་རེད། ནམ་ཞག་རྒྱུན་དུ་ནས། རྒྱལ་བ་ལྔ་པ་ད་ལྟ་ཆོས་སྐྱོང་གི་འཕྲིན་བཅོལ་བྱས་རུང་ལྷུན་གྲུབ་གདོད་མའི་དབྱིངས་ལས་མ་གཡོས་ཀྱང་ཟེར་དེ་རྒྱལ་བ་ལྔ་པའི་གི་གསུང་མ་རེད། དེ་ག་རེ་ཟེར་ན་རྒྱལ་བ་ལྔ་པའི་རྣམ་ཐར་ནང་ལ་མི་འདུག་ཟེར་ཡོད་རེད། དེ་མི་འདུག་ཟེར། ད་ངས་འདུག་བལྟས་པ་ཡིན་ན་ནི། ལྷུན་གྲུབ་གདོད་མའི་དབྱིངས་ལས་མ་གཡོས་ཀྱང་། གདུག་རྩུབ་ནུས་ལྡན་མཐུ་རྩལ་ཐོག་ལས་མྱུར། ཨ་ནི་ག་རེ་ཟེར་ཅི་ཅི་ཅི་ད་ཚིག་ཅིག་ཡོད། ཚིག་འདི་གི་རྩོམ་རྒྱག་མཁན་ཚོ་གི་ཉམས་ཀྱི་འགྲོ་སྟངས་ཅིག་ཡོད་རེད། རྩོམ་རྒྱག་མཁན་ཚོ་རྩོམ་དེ་ལ་ཡང་ཉམས་དགུ་ཡོད་རེད། གར་ལ་ཡང་ཉམས་དགུ་ཡོད་པ་ནང་བཞིན་རྩོམ་དེ་ལ་ཡང་ཉམས་དགུ་ཡོད་རེད། རྩོམ་གྱི་ཉམས་དེ་འདུག་བལྟས་པ་ཡིན་ན་རྒྱལ་བ་ལྔ་པའི་གི་གསུང་གི་རྩོམ་དེ་ལས་ལྷག་ག་ཞིག་ད་ཁྱོན་ནས་རྩ་བ་ཉིད་ནས་མ་རེད། འདི་ངས་གི་ད་ང་རང་གི་རྨོངས་ཚོད་ཀྱི་ཞིབ་འཇུག་དེ་ག་རེ་བྱས་པ་རེད་ཟེར་ན། ངས་དེ་རྒྱལ་བ་ལྔ་པའི་གི་བསྟན་སྲུང་འདྲ་མི་འདྲ་གི་ཐོག་ལ་འཕྲིན་བཅོལ་དང་དེ་འདྲ་ཡོད་བསྡད་མཁན་གྱི་དེབ་ཅིག་འདུག་ཟེར་རག་སོང་། སྤྱིར་བཏང་དེ་དེབ་དེ་འདྲ་ཞིག་འདུག་དེ་བོད་ནས་འདུག་བཏོན་བཞག་པ་ཅིག་རེད། ད་འདིའི་ནང་ལོགས་ལ་ཆོས་སྲུང་འདྲ་མི་འདྲ་ལ་ཕར་ཚུར་དེ་ཕུལ་བཞག་པ་རེད། ས་འདིའི་ནང་ལོགས་ལ་ཧ་ལམ་ཚིག་སྦྱོར་དེ་ཚོ་ཕལ་ཆེར་གཅིག་པ་འདྲ་བོ་ཞིག་ཆགས་ཡོང་གི་འདུག་བྱས་ཙང་གནས་སྟངས་འདུག་ཟེར། ལྷུན་གྲུབ་གདོད་མའི་དབྱིངས་ལས་མ་གཡོས་ཀྱང་ཟེར་དེ་དེ་རྒྱལ་བ་ལྔ་པའི་རྩོམ་གྱི་ཉམས་ཆ་ཚང་དེ་ལ་ཚང་བསྡད་ཡོད་རེད། ད་གསུང་འབུམ་ནང་ལ་ཡོད་ན་མེད་ན་ང་ཚོ་གིས་ད་གསུང་འབུམ་ཆ་ཚང་རག་ཡང་རག་གི་མི་འདུག་ལ། གསུང་འབུམ་ཆ་ཚང་ཞིབ་འཇུག་ཟེར་བྱེད་རྒྱུ་མ་བྱུང་། གསུང་འབུམ་ནང་ལ་ཡོད་མེད་དེ་ད་མི་ཤེས། གལ་སྲིད་གསུང་འབུམ་ནང་ལ་མེད་ན་རྒྱལ་བ་ལྔ་པའི་གསུང་མ་ཡིན་པའི་ཁྱབ་པ་ཁྱོན་ནས་ཡོད་མ་རེད། དེ་བླ་མ་སུ་དང་སུ་ཡིན་ན་བླ་མ་མང་གསུང་མང་པོ་དེ་ནི་གསུང་འབུམ་ནང་ལ་མ་ཚུད་མཁན་དེ་འདྲ་མང་པོ་ཡོད་རེད། བྱས་ཙང་གནས་སྟངས་དེ་དེ་ཟེར་འདུག་ཟེར། ཡིན་ན་ཡང་རྩོམ་གྱི་ཉམས་དེ་ལ་བལྟས་ན་རྩོམ་གྱི་ཉམས་དང་རྩོམ་གྱི་དེ་ནས་དཔེ་ཀའི་དེ་ལ་རྩོམ་གྱི་སྲོག་ཤིང་དེ་ལ་བལྟས་པ་ཡིན་ན། རྒྱལ་བ་ལྔ་པ་མ་ཞུ་དེ་ཁྱོན་འགྲོ་ས་ཡོད་མ་རེད། དེ་མཁས་པ་སུས་བརྟག་དཔྱད་བྱེད་ཀྱི་ཡིན་ན་ཡང་འདུག་བརྟག་དཔྱད་བྱས་པ་ཡིན་ན་ད་རྒྱལ་བ་ལྔ་པའི་གསུང་མ་ཞུ་ཡོད་མ་རེད། དེའི་ནང་ལ་ཨ་ནི་སྔོན་ཆད་རང་དོན་ཅུང་ཟད་འཁྲིས་པ་ལ་བཙན་པོའི་གནང་བ་མ་ཐོབ་མཐོལ་ལོ་བཤགས། བྱས་ཙང་སྔས་མ་ཨ་ནི་རྒྱལ་བ་ལྔ་པ་དང་ཁོ་རང་གཉིས་ཐུགས་མ་མཐུན་པ་ཏོག་ཙམ་ཅིག་དེ་འདྲ་བྱུང་བ་རེད་བ། དེ་སོ་སོ་གི་ཆེ་བ་འདོན་ཡས་ཀྱི་དོན་དག་ལ་དེ་འདྲ་ཅིག་བྱུང་བ་རེད། དེ། པཎ་ཆེན་ད་ལྟ་བསྟན་པའི་དབང་ཕྱུག་གིས་ཨ་ནི་བཀག་སྡོམ་ད་དེའི་ཐོག་ལ་བཀག་སྡོམ་ཅིག་མཛད་ཡོད་རེད་དེ། པཎ་ཆེན་ཆོས་ཀྱི་ཉི་མ་དང་པཎ་ཆེན་ཆོས་ཀྱི་རྒྱལ་མཚན་ད་སྐུ་ཕྲེང་དགུ་པ་དང་10པ་གཉིས་ཆ་ལོག་གིས་དེའི་ཐོག་ལ་དཔེ་མཐའ་སྡོམ་འབྱུང་གནས་འདུག་གནང་ཡོད་རེད། བྱས་ཙང་གནས་སྟངས་དེ་ཚོ་འདུག་མཁྱེན་དགོས་ཡ་གཅིག་རེད། དེ་ནས་དེ་ག་ནང་བཞིན་གྱི་ད་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་གསུང་ནང་ལོགས་ལ་ཨ་ནི་གསུང་དེ་ན་ག་རེ་ཡོད་ཟེར་ན། དེང་སང་བཀྲ་ཤིས་ལྷུན་པོ་གི་ཨ་ནི་དཔེ་ལྷ་གསར་པ་དེ་འདྲ་བསྟེན་གྱི་འདུག་དེ་དགོས་ཚོད་ཡོད་མ་རེད་གསུང་ཡ་བྱས་ཡོད་རེད། དེ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་སྐད་ཆ་བས་ཡོད་མ་རེད། དེ་ག་ནང་བཞིན་གྱི་ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཁྲི་ཆེན་ངག་དབང་མཆོག་ལྡན་རྣམ་ཐར་མཛད་བཞག་པ་དེའི་ནང་ལོགས་དེ་ལ་ཨ་ནི་རྒྱལ་འགོང་གདུག་པ་ཅན་བསྟེན་གྱི་འདུག་གསུང་ཡ་ཅིག་མ་གཏོགས། ད་དེང་སང་རྒྱལ་འགོང་གདུག་པ་ཅན་གྱི་ཅིག་གནས་ཚུལ་ཞིག་མ་གཏོགས་ཅིག་གི་ཤུགས་ལྡན་གྱི་སྐོར་གནས་ཚུལ་དེ་འདྲ་ག་གེ་ཡོད་མ་རེད། ཕུར་ལྕོག་ངག་དབང་བྱམས་པའི་གི་དེ་ནི་གྲྭ་ས་གསུམ་གྱི་དེ་ནི་རྒྱུད་སྟོད་སྨད་ལ་སོགས་པ་ཆགས་ཚུལ་གྱི་དེའི་ནང་ལོགས་དེ་ལ་ཨ་ནི་ཆོས་གོས་རྣམ་གསུམ་གོན་ནས་སྐྱབས་གནས་འདྲེ་ལ་མཆོད་ཀྱི་འདུག་གསུང་ཡ་ཅིག་མ་གཏོགས་ཅིག་གི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་སྐད་ཆ་ག་གེ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལ་དེ་ཚོའི་སྐོར་དེ་ཨ་ནི་ད་ངེད་ཀྱིས་རོབ་ཙམ་ཞུ་ཡ་དེ་དེ་ཡིན། གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ང་རང་ཚོ་འཁྲུལ་གཞི་ཆེ་ཤོས་དེ་སྐྱབས་རྗེ་བདེ་ཆེན་སྙིང་པོའི་གི་རྣམ་ཐར་གྱི་ཟུར་འདེབས་ནང་ལ་ཡོད་དེ་ངེད་ཀྱི་གནས་ཚུལ་འདི་གའི་དེ་དང་། ཐུའུ་བཀྭན་ཆོས་ཀྱི་ཉི་མས་གསུངས་པའི་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་ནང་ལ་ཡོད་བསྡད་པའི་གནས་ཚུལ་དེ་དང་། རྒྱལ་བ་སྐུ་ཕྲེང་13པ་གི་མཛད་ཆོས་དེ་དང་། ཨོ་རྒྱལ་བ་ལྔ་པ་གི་གསུང་ད་དེ་ག་དེ་ལ་ད་ང་ཚོ་འཁྲུལ་གཞི་ཆེན་པོ་ཅིག་ཡོད་པ་ཡིན་ཙང་དེ་ག་དེ་ངས་ད་ཅིག་གསལ་ཞིག་ཞུས་ན་བསམ་པ་དེ་འདྲ་རེད།